ཨུ་རུ་སུ་སྐུ་ཚབ་དོན་གཅོད་ལས་ཁང་དང་བོད་ཀྱི་དཔེ་མཛོད་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་དང་། གཞན་རྒྱལ་སྤྱིའི་ས་ཁུལ་གང་ས་ནས་ཡིན་པའི་ཤེས་ཡོན་གྱི་བསྟི་གནས་མི་འདྲ་བ་བདུན་ཙམ་གྱི་མཐུན་འགྱུར་འོག་ཕྱི་ཟླ་7པའི་ཚེས་7དང་8བཅས་ཉིན་གྲངས་གཉིས་རིང་། བཞུགས་སྒར་རྡ་རམ་ས་ལར་འཛམ་གླིང་གི་ས་ཕྱོགས་འདྲ་མིན་10ནས་ཤེས་ཡོན་དང་ལྟ་གྲུབ་ཀྱི་མཁས་པ་ལྷན་འཛོམས་ཀྱིས། སྟོང་ལོ་གསུམ་པའི་ཤེས་ཡོན་དང་འབྲེལ་བའི་རྒྱལ་སྤྱིའི་ལྷན་ཚོགས་ཤིག་གནང་བཞིན་འདུག་པ་དང་། དེའི་དམིགས་ཡུལ་སྐོར་རུ་སུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ངོ་སྤྲོད་གནང་གསལ། ད་དེ་ཤེས་ཡོན་པ་འདི་ག་དེ་ཚང་མ་ཚུར་རུག་རུག་བྱས་བྱས་ང་ཚོ་ཐབས་ཤེས་ག་རེ་འདུག་ང་ཚོ་ལ་ཡ་ཨ་ནི་དམངས་གཙོ་ལམ་ལུགས་ཡོད་རེད། འདི་བེད་སྤྱོད་བཏང་ནས་ཨ་ནི་ང་རང་ཚོ་ཅིག་མ་འོངས་པ་སློབ་ཕྲུག་ཚོ་ལ་ཡ་ཨ་ནི་ཤེས་ཡོན་དང་འབྲེལ་བའི་ཐོག་ནས་ང་རང་ཚོ་སྲིད་ཇུས་ག་རེ་འགྱུར་བ་བཏང་དགོས་ཀྱི་འདུག་ཡ་རབས་སྤྱོད་བཟང་ག་འདྲས་སྤེལ་དགོས་ཀྱི་འདུག་བྱས་བྱས་ད་འདི་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་འདི་འདྲ་བོ་ཅིག་ཆགས་བསྡད། སྟོང་ལོ་གསུམ་པའི་ནང་འགྲོ་བ་མིའི་ཤེས་ཡོན་དང་འབྲེལ་བའི་རྒྱལ་སྤྱིའི་ལས་འཆར་ཞེས་པའི་བརྗོད་གཞི་འདིའི་འོག་མཁས་པ་རྣམ་པས་སློབ་གྲྭ་ཁག་ཏུ་ཤེས་ཡོན་གྱི་སྲིད་བྱུས་ཇི་འདྲ་འཛིན་དགོས་པ་དང་། འགྲོ་བ་མི་ཞེས་པ་དེར་ངོས་འཛིན་ཞུ་ཕྱོགས། སློབ་གྲྭ་ཁག་ཏུ་སློབ་ཁྲིད་གནང་ཕྱོགས་ཀྱི་ཐབས་ལམ་ཁག་དེ་བཞིན་མང་གཙོ་བཅས་དོན་ཚན་བཞིར་དབྱེ་བའི་ཐོག་ནས་མཁས་པའི་དབར་བཀའ་བསྡུར་གནང་བཞིན་འདུག་པ་དང་། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་ཆུ་ཚོད་2ཙམ་རིང་བརྗོད་གཞི་དེ་དག་ཐད་མགོན་པོ་གང་ཉིད་ཀྱི་དགོངས་ཚུལ་དང་ཁོང་རྣམ་པས་དེ་དག་ཐད་དོགས་འདྲི་ཡོད་མེད། དེ་བཞིན་དོགས་འདྲི་དག་གི་ཐད་བགྲོ་གླེང་དང་དྲི་བ་དྲིས་ལན་བྱས་པ་གནང་སོང་བས། དེའི་ཐད་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་སྡོམ་བསྐྱོན་གསལ། ད་བྱས་ཙང་སྐུ་མདུན་གྱི་བཀའ་སློབ་གཙོ་བོ་འདི་ད་ག་རེ་ཟེར་བ་རེད། ང་ཚོ་གི་ཤེས་ཡོན་གྱི་ལམ་ལུགས་ག་རེ་ཅིག་ནང་ལ་ཡིན་ན་དེའི་ནང་ལོགས་ལ་ད་གཙོ་བོ་དེ་ག་རེ་ཟེར་བ་རེད། ད་ང་ཚོ་ནང་ཆོས་ནང་ལ་ཡིན་ན་ཐབས་དང་ཤེས་རབ་ཟུང་དུ་འབྲེལ་བ་ཟེར་ཏེ་སྐད་ཆ་འདི་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོ་ག་རེ་ཟེར་བ་རེད། མི་དང་མི་གི་བར་གྱི་གཅིག་དབྱེ་འབྱེད་བྱེད་ཡས་རེད་བ་དང་གཅིག་མ་མཐུན་པ་བྱེད་ཡས་བཟོ་རེད་བ་དང་ད་དེ་འདྲས་མེད་པ་བྱས་ནས་གང་ཅི་འགྲོ་བ་མི་སྤྱི་ལ་ཕན་ཐོགས་ཡས་ཀྱི་ད་ཤེས་ཡོན་གཅིག་དགོས་ཡས་དེ་གལ་ཆེན་པོ་རེད་ཤག་ཁོ་ཆོས་ཟེར་མཁན་གནས་ཚུལ་དེ་ཚོ་སྒེར་སོ་སོའི་གནས་ཚུལ་རེད། ད་ཆོས་ཀྱི་སྐད་ཆ་མ་བཤད་པ་བྱས་ནས་ཁོ་སྤྱིར་བཏང་མི་ཚང་མ་ལ་ད། སོ་སོ་དྲི་བ་བཏང་ནས་འཛམ་བུ་གླིང་འདི་ཏག་ཏག་འགྲོ་གི་འདུག་མི་འདུག་དཀའ་ངལ་འདུག་མི་འདུག་དྲི་བ་བཏང་ན་ཨ་ནི་དཀའ་ངལ་མང་པོ་ཞིག་ཡོད་པ་གསལ་པོ་རེད་བ། དེ་འདྲ་ཡིན་དུས་ད་དེ་དཀའ་ངལ་དེ་ག་འདྲས་སེལ་དགོས་འདུག་ཟེར་ཨ་ནི་དེ་སེལ་ཡས་ཀྱི་ཨ་ནི་ཤེས་ཡོན་སྲིད་བྱུས་ཅིག་དགོས་ཡས་དེ་ད་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་ཙང་ཨ་ནི་དེ་རིང་འདི་ཚོགས་འདུ་ཚོགས་འདུག་གནང་བ་དེ་དགའ་པོ་ཞེ་པོ་བྱུང་། འོ་དེ་འདྲས་བཀའ་གནང་སོང་བ། ལྡི་ལི་གཙུག་ལག་སློབ་གཉེར་ཁང་དུ་ཤེས་ཡོན་དང་འབྲེལ་བའི་ཁྱད་ལས་པ་མི་ནག་ཤི་ཐ་པན་ལགས་ནི་ཡུན་རིང་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞིར་ཐུགས་སྣང་གནང་མཁན་ཞིག་ཡིན་པ་དང་། I think the most important way is to actually work with the policy first, to bring it into national or state level policy. སྐུ་ཉིད་ལ་ད་ལན་བཀའ་བསྡུར་གནང་བའི་གནད་དོན་རྣམས་དངོས་སུ་ཕྱག་བསྟར་གནང་ཐུབ་པར་ཐབས་ལམ་གང་གཟིགས་ཀྱི་ཡོད་སྐོར་བཀའ་འདྲི་ཞུ་དུས། ཁོང་གིས་དེ་ཤེས་ཡོན་སྲིད་བྱུས་དང་འབྲེལ་བ་ཡོད་དུས། ཐོག་མ་རྒྱལ་ཁབ་དང་མངའ་སྡེའི་སྲིད་བྱུས་འགྱུར་བ་བཏང་མཁན་གྱི་འབྲེལ་ཡོད་མི་སྣ་ཚོར་ངོ་སྤྲོད་ཞུ་དགོས་པ་དང་། དེ་རྗེས་སློབ་གྲྭའི་ནང་སྤྱི་ཡོངས་ཀྱི་རིག་གཞུང་ལ་འགྱུར་བ་དགོས་ཀྱི་ཡོད་རེད། དེ་ཡང་བསླབ་གཞིའི་ནང་བཟང་སྤྱོད་བཅུག་རྒྱུ་གཅིག་པུ་ལས། སློབ་གྲྭའི་ཁོར་ཡུག་དང་སྤྱི་ཡོངས་ཀྱི་བསམ་བློ་འཁྱེར་ཕྱོགས། དེ་བཞིན་རྒྱུན་ལྡན་གྱི་བྱ་གཞག་བཅས་པ་ཚང་མར་འགྱུར་བ་དགོས་རྒྱུ་ནི་ཧ་ཅང་གནད་འགག་རེད་ཅེས་གསུངས་སོང་། ད་ལན་ལྷན་ཚོགས་དེར་ཆེད་ཕེབས་གནང་བའི་མཁས་པ་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་མཇལ་མིན་ཞེས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།